ཡ་བུན་ད་གཞིས་ཆགས་ཡི་ད་སུ་མིང་པུལ། ད་དེ་ལ་སྤྱིར་བཏང་གི་འདི་དངོས་གནས་གསུམ། ད་ལྟ་ཁང་པ་རྒྱག་པ་ན་ཡང་། Are you ready? Yo guys, welcome to another vlog. ད་ད་རེས་ཀྱི་བརྙན་ཐུང་དེ་ཡང་བུན་དར་གཞིས་ཆགས་གསར་བ་གི་ད་ལྟ་ད་ཅིག་ཡོད། གཞིས་ཆགས་གསར་བ་ལ་ད་ལོའི་བར་དུ་རྙིང་པ་ཆེ་ཟེར། ད་དེ་ལ་ཅིག་ཡོང་བ་ད་ལྟ་ཧོབ་སྟེ་མེད་ང་ངོ་ཤེས་པ་ཅིག་ཡོད། ཨོ་ཙིས་ལས་ཀ་ཡོད་རོ། ཞོར་ལ་ངས་བི་ཌིའོ་ཅིག་བཟོས་ཤོག་བསམ་སོང་། ལགས་སོ། ཨ་ནི་དེ་དུ་མཐོང་གི་འདུག་གེ་དེ་དུ། ཡ་ཨ་ནི་ཚང་མར་བཀྲ་ཤིས་བདེ་ལེགས། ད་དང་པོ་གི་བརྙན་ཐུང་ཚང་མ་གི་གཟིགས་ཡོད་ཤོས་རེད། སློབ་གྲྭ་ག་ཅིག་ངས་བཟོས་ཡོད་རོ། ད་སློབ་གྲྭ་ལས་ཀ་ཐོན་བྱས་འགྲོ་ཡས་ཀྱི་འདོད་པ་བྱེད་རོགས་འདུག་ར། ངས་ནས་ཨ་ནི་འགྲོ་ཞུ་གི་ལས་ཀ་ཞུ་ཨང་ཏག་ཏག་འགྲུབ་སོང་རོ། ལགས་སོ། ཨ་ནི་ད་ད་རིང་ང་བུན་དར་གཞིས་ཆགས་ཀྱི་དེ་ལ་སླེབས་ཡོད་རོ། ད་ཐུགས་སྲིད་ད་ཡང་རྒྱུ་རུ་མུ་རོ་སྟན་བུན་དར་གཞིས་ཆགས་མ་སྟོན་ལས་ཀྱི་ཡང་ཁ་ཤས་གོ་དུས་ཡོད་ད། ད་ད་ལྟ་སྤྱི་བཏང་གི་དགུན་ཁ་ལ་ད་མི་མང་ཚོང་རྒྱག་ག་འགྲོ་བ་11་12་བཟོས་ན་ཨ་འདི་འགྲོ་ཞུ་ས་རེད། ད་ད་ངས་འདུག་སྟོན། ལགས་སོ། ཨ་འདི་འདི་ཚོགས་ཁང་ཁྱིམ་ཉེ་པོ་རེད་ལ། ཚོགས་ཁང་ཧོལ་ད་ཨོ་ཕིས་ད་ཨ་འགྲོ་ཆེ། ཨ་འདི་ལ་ཨམ་ལང་ཟེར་ད་སྐོར་ར་འགྲོ་ཟིན་ད་ཐང་འདི་སྐོར་ར་གོ་ཡུ་གུ་གི། དོ་ཤིང་བུལ་དུ་སྟོན་རོ། ཨ་ནི། བཀྲ་ཤིས་བདེ་ལེགས། བདེ་པོ། བདེ་པོ་ཡིན་ལགས། ལགས་སོ། ཡེ། གད་མོ་ལ། གད་མོ་ལ། ཨ་འདུག་ཐང་འདི་དེ། གྷ་རའུན་ཌི་འདུག་སྟོ། འདི་རྒྱབ་ལོགས་གནམ་ཐང་ཡོད། ད་ནི་ཕ་གི་ཐོག་གང་དུ་སྟོན་རོ། ཨ་ནི་དེ། དེ་ལ་ནི་འདུག་སྟོ་བ་ནི་ངའི་མོན་སི་ཊར། ངའི་མོན་སི་ཊར་དེ་དེ་རེད། ཨ་ནི། ད་ལྟ་ཕུཊ་བོལ་གྷ་རའུན་ཌི་འདི་ད་ཕལ་ཆེར་ཕལ་ཆེར་གང་ཞིག་བཟོ་བཅོས་རྒྱག་ཡས་ཡིན་ན་མིན་ན་འདུག་གཉིད་རྩ་སྐྱེ་དོ་རྩ་རིག་གཏུབ་ཤི་རོ། ད་གྷ་རའུན་ཌི་འདུག་བྱས་ཕ་གི་སུ་མིང་པུལ་ཅིག་ཡོད། དེ་འདི་ད་ལྟ་དབྱར་ཁ་གཙང་མ་བཟོས་ནས་དབྱར་ཁ་འགྲོ་འཆར་གཞི་འགྲོ་ཞུ་སར་བཟོས་ཡོད། བཟོས་ན་དཔེ་འོར་བཅུག་གི་ས། འདུག་ཕྱིན་མི་འདི། ད་ལྟ་འདི་ལ་ཁང་པ་བཟོ་བཅོས་རྒྱག་དེ་རྒྱག་བཞིན་པ་རེད་རོ། གྲོང་པ། འདི་ཧང་མ་ས་ཁ་ལ་མ་སྟོན་ཞུ་ར། ལགས་སོ། ད་ང་ཚོ་སྤྱི་བཏང་གི་འདི་ས་ཆ་གང་བ་དང་ཆུ་འགྲམ་ར། ས་འོག་ལ་ད་ཆུ་ཡོད་པར་ད། མཐོང་གི་ད། ས་འོག་ལ་ད་ཆུ་ཡོད་པར་ར། ཨ་ནི་ये जमीन से निकल रहा है ना पानी? क्योंकि नदी सामने है ना, पूरा पानी जमीन के लेवल। अच्छा। ཡ་ད་འདུག་སེ་ཁང་པ་བཟོས་དང་བཟོ་བཞིན་པ་ཞིག་ད་གཞུང་གི་ཁང་པ་ཅིག་ར། དེ་དེ་བཟོ་བཅོས་རྒྱག་ནས་ཡོད་དོ། འདི་ཁོ་རང་ཚོའི་བཟོ་བཅོས་ཌི་ཛའིན་རྒྱག་ནས་ར། བཟོས་དང་བཟོ་བཞིན་པ་ཞིག་འདི་ལ་འདི་ཀེན་ཊིན་ནི་ཚོང་ཁང་། ཚོང་ཁང་། ཇ་ཁང་། ཚོང་ཁང་ཇ་ཁང་། ལགས་སོ། འདི་ནི་མ་ད་ལྟ་འདུག་སེ་བཟོས་བཟོ་བཞིན་པ་ཞིག་འདི་ནི་མ་ཞིག་འགྲོ་སྟོན་རོགས་ན་ངས། འདུག་ཕྱིན། ཨེ་མ་འདི་ལ་སམ་བྷོ་ཊ་སློབ་གྲྭ་ར་ཧ་གོ་གོ་བར་འདི་ངེད་ལ་ག་རེ་ཅིག་ཤེས་རིག་གི་ག་རེ་ཅིག་རེད་ས་ད་འདི་རུ་ཆུང་ཞེ་ར་ཞེ་ར་གོ་ཚུགས་མེད་ར། ད་ལྟ་དེ་ཕྱིས་སུ་འདི་རུ་ཆ་ར་གཞིས་ཆགས་བོད་ལས་རྒྱུ་ད་ང་ཚོ་ཁང་མེད་པ་འདི་གིར་སྤྲོད་རོགས། འདི་རུ་ཕྱིན། ལགས་སོ། ད་གྲོང་པ་11་12་ཟེར་ས་རེད་ར། ད་འདི་ནི་ཕར་ཞིག་འགྲོ་ར། ཕ་མ་སིམ་ངུ་བུ་དེ་སྟོན་ར། ཨེ་མ་འདི་ཧོས་ཊེལ་རེད། གར་ལ་ཧོས་ཊེལ་བོ་ཡིས་ལ་ར། ད་ད་ལྟ་ཕྱིས་སུ་བཟོས་ཤིག་ཕྱི་རྒྱབ་ལོགས་རེད་ཁང་མ་ཟེར། ཨེ་མ་སྟོན་ར། ལགས་སོ། ང་ནི་ཕུལ་པེག་ལེན་བུ་ང་ཚོ་ད་རེས་བའི་ཀར་གི་དོག་ལོག་གྱོན་མེད། ད་ཏིས་ཐག་རིང་པོ་འགྲོ་ར་གྱོན་ར། ཏིས་གྲོགས་རུ་ཟེར་འགྲམ་འགྲམ་འདྲ་བ་ལེན་གྲོགས་མ་དེ་གྱོན་ར། ལགས་སོ། འདི་ད་དོ་ཤིང་སི་མིང་པུལ་ཁོ་རེད། འོ་ད། ཨོ་མ། ད་དེ་རྩ་ཞོག་སྐྱེ་རོ། ལགས་སོ། ད་ངས་སི་མིང་པུལ་གཏོང་ད་གི། ཡ་བུན་དར་གཞིས་ཆགས་ཡི་ད་སི་མིང་པུལ། ད་ད། ཡ་ག་སོབ་སོབ་འགྲོ་ད་ཆུ་མི་རེད། གཟུགས་པོ་བཀྲུ་ས་དེ་སོབ་སོབ་ཡོད་དེ། ད་འདི་ལོ་མང་པོ་འདུག་ཤག་ད་འཕྲོ་བརླག་འགྲོ་ད་འཕྲོ་བརླག་ལ་ནི་ད་ཁྱེད་བྲོས་མ་རེད། བཟོ་བཅོས་རྒྱག་ད་རྩ་དེ་འདི་སྐྱེ་དོ་ད། སྤྱིར་བཏང་གི་འདི་བ་ནི་མི་འདི་ངའི་གོ་ཡ་ལ་མི་འདི་འདི་གི་གྷ་རའུན་ཌི་བ་ནི་ཡ། གསང་སྤྱོད་ག་ཅིག་ཅིག་ཡོད་འོང་འདི་གི་ཆུ་འགྲོ་འདི་ཀླད་ཀོར་ལ་འདི་གོ་སོང་ང་ཡོ། སི་མིང་པུལ་ད་ངས་གསར་པ་བཟོས་གསར་པ་དེ་ཡག་པོ་ར། ད་རྗེས་ཕྱིས་སུ་འདི་འདུག་གོ། སི་མིང་པུལ་དེ་ག་འདྲ་ཡག་པོ་འདུག་ཁོ་ནི་བཟོ་བཅོས་ཤིག་བརྒྱབ་ན། སྤུས་གཙང་ཞིང་གཟུགས་པོ་བཀྲུ་ཡ་རེད་དབྱར་ཁ་རོ། ཡང་ཀུ་ལུ་འདི་ལས་ཀྱི་རེད། ང་ཚོ་ཡང་གཟུགས་པོ་བཀྲུ་བ་མ་རེད། ཆེ་བ་རོ། སོབ་སོབ་ཞིག་སྤྲད་ཡོད་རེད་གཟུགས་པོ། ད་ལྟ་ད་སུ་མིང་པུལ་ཡོད་ཚོ་ཨེ་མ་རང་ཅར་ཞིག་ད་འདི་མ་ཊའིལ་གོ་ཡིན་ན་ག་རེ་ཚང་མ་ཅིག་ཆ་དེ་ཞིག་སྤྱིར་བཏང་གི་གསང་སྤྱོད་ག་ཅིག་ལི་ཀེ་ཇི་བྱེད་སྐོར་ཟེར་དེ་ཝན་ཡོད་ཆུ་གང་དུ་ཁུ་སོང་ལ། གཞན་པ་དེ་སུ་མིང་པུལ་སྐྱེ་ས་དཔེ་བོ་དེ་རྒྱབ་ལོགས་གནམ་ཐང་སྐོར་བྱེད་ས། འདུག་ཤིན་ས་ཆ་དུ་ཆེན་པོ་སྟུར་བ་དུ་སབ་ཅི་རུ་ཚེ་རུ་བཏབ་ཤག་ཡ་ལ་སོ་འདུག་ཟིན་དེ་དེ་རྒྱབ་ལོགས་ཁང་པ་རུ་སའོ་རུ་ཆེ་ཤེ། ཡ་ཡ། ཡ་ལ་སོ་ད་ལྟ་ཆུ་ཚོད་5་པ་ལ་ང་ཕ་གི་ཡང་རོགས་པ་གཉིས་ཐུག་གི་ཡོད། འདི་ངས་སྟོན་འོ་ལྟ་ཡི་དེ་ཕྱིར་ཧ་གོ་ར་སུ་ཡོད་མེད། ཡ་ང་ཚོ་ཡ་ཀོ་ཧྥི་ཌེ་ཊི་སྤྲད་པ། ཡ་ཀོ་ཧྥི་བཏུང་བ་འགྲོ་བསམ་ས། ཡ་ལ་སོ་འདུག་སེ་རེད། འདུག་སེ་ཡོད་ད་གཞིས་ཆགས། འདུག་སེ། ཕ་གི་ཕ་བི་རི་ཙེ་མཐོང་གི་འདུག་ཊ་ཝར། དེ་བི་ཇི་མ་དེབ་རེད། བི་ཇི་མ་དེབ། འདི་རྒྱབ་ལོགས་ལ་ཀ་སོལ་ད་དེ་འགྲོ་ས། དེ་རྒྱབ་ལོགས་གང་ཤག་མ་སོ། བན་ཇར་ལི་གི་ན། ཧ་མ་གོ་ད་དེ་རྒྱབ་ལོགས། འདི་རུ་ཤི། ཨ་ནི་འདི་པ་རུ་ལ་ཡོད་དུ་ར་དེ་ཤ་ཤི་ར། འདི་ཐོག་ག་མ་ཅིག་སྟོན་གོ་ར་གནམ་ཐང་ཞིག་མ་རེད། ཐོག་ག་ཅིག་འགྲོ་རོ་འདི་མ་གནམ་ཐང་ཞིག་ལྟ། ཡ་ད་བུན་དར་གཞིས་ཆགས་ཀྱི་ང་ཐོག་ག་སླེབས་པ་དེ་དྲན་གྱི། མི་ཚང་རེ་རེ་ག་ཞིག་དྲན་གྱི་ཡིན་ཟེར་རེད། བུན་དར་གཞིས་ཆགས་རེད། ད་ང་ཌྲོན་ཁྱི་ལས་པའི་དྲན་པ་བརྗེད་ཞིག་ཡོད་ཅེས་ཟེར། ཅེས་ད་ལས་ཀ་བྱེད་ཡོད་ད་ཞོར་ལ་ལན་དེ་སླེབས་སམ་ཞུ། བརྙན་ཐུང་ཞིག་རྒྱག་ཤམ་པ། ཡ་ཌྲོན་ཉི་མ་གཅིག་ང་ཌྲོན་གྱི་ཤོར་ཉིན་གླེང་རོ་དེ་ས་ཆ་དེ་གང་ས། སྤྱིར་བཏང་གི་གནམ་ཐང་དམ་ལ་ར་ད་ནི་དེ་ཌྲོན་འཕུར་སྐྱོད་མེད་ཧ་མོ་ས་ད་ས་ཆ་ཁ་ཤས་འདུག་དམག་ཁང་གི་དེ་འདྲ་ནི་གཡས་གཡོན་དང་གནམ་ཐང་གི་གཡས་གཡོན་དེ་བ་ལ་ཌྲོན་འཕུར་གྱི་མི་འདུག་ངས་ཊ་རའི་བྱས་པ་ལ་དྭགས་ལ་ཐེངས་མ་ཞིག་ཊ་རའི་བྱས་འཕུར་མ་སོང་ཌྲོན་ཡོད་ད་དེ་དེ་ལ་ཡོད་ན་ཧ་མ་སོང་། དེ་ནི་ནེག་སི་ཊའིམ་ངས་དངོས་གནས་བ་ཊ་རའི་བྱེད་ཀྱིན་ད་འདུག་སེ་བཏང་ཡ་བྱེད་ཡོད། གནམ་ཆལ་བཏང་ར་བུན་དར་དེ་གཞིས་ཆགས་དེ་ཡོད་ར། ཚང་མ་རོ་ཆི་ཡ་སྐྱབས་ཆ་ཆེ་དོ་ཡ་ཁྱེད་ར། གནམ་ཐང་མཐོང་གི་འདུག་པ་ཡི་ཁྱོད་ཚོ་གནམ་ཐང་དུ་ཕྱིན་གནམ་གྲུ་དེ་ད་ལྟ་གནམ་གྲུ་པས་མ་བབས་པོ་ཚེ་ད་ལྟ་ང་སྒུག་བསྡད་ཡོད་རེད། ད་ད་ལྟ་དགོང་དག་ཊའིམ་འདི་བབས་ཐུབ་ཀྱི་མ་རེད་བེད་སྤྱོད་བྱེད། ག་རེ་ད་ད་ལྟ་ཊུ་རི་སི་ཊི་གི་སི་ཛན་བི་ལེ་འདུག་བ། དེ་བྱས་ནས། ད་ད་ལྟ་ཕ་གིའི་རྒྱབ་ལོགས་ལ་ས་འོག་ནས་བཟོས་ཡོད་ཡོད། ཨེ་མ་ཡོད་མ་རེད་དེ་གི་ཡོད། ད་ད་ཕ་གིའི་ཁང་པ་རྒྱག་གི་འདུག་དེ་ཨེ་མ་དེ་ཡོད་མ་རེད་དེ་དེ་རྒྱབ་ལོགས་མཐོང་མ་སོང་ངས་མ། ཤིང་ནགས་རུ་སོང་ད་དེ་ནི་བོན་ཊི་རུ་ཆེ། གནམ་ཐང་གི་འགྲམ་དེ་རྒྱབ་ལོགས་ལ་ཁོང་ཚོ་ཁང་པ་འགྲོ་ཡིན་ཟེར་ར། གི་དོ་ཧ་ལེ་ཡ་ཡ། ད་དེ་ཕ་གིའི་རྒྱབ་ལོགས་ཡུལ་ཤི་སྟོན་རོ། དེ་ཡ་ད་དེ་སུ་དེ་ནི་བུན་དར་གཞིས་ཆགས་ཀྱི་ད་ཡུལ་རྒྱབ་ལོགས་དེ་གི་ཡུལ་ལྗོངས་དེ་གི་མཐོང་གི་འདུག་ཤིང་ནགས་དང་ཤིང་ནགས་ལ་འདི་ཕྱི་ནས་ཤིང་ཏོག་དང་ནི་བྱ་བྱིའུ་མཐོང་གི་འདུག་འདི་ཚང་མ་ག་རེ་རེད་སྟོང་པ་འདི་གི། ཨ་མོ་སི་གིས་ཁ་གཏོང་ཨ་མོ་སི། ད་དུ་ཕྱིན་འདུག་འདི་ནི་མ་ཁབ་ཏུ་མ་འགྲོ་འདི་ནི་ཤོར་ཀ་འགྲོ་མི་འདི་གང་ལ་ཤ་ར་བ་ཡོད། འདི་ངས་ཡིན་ཐུག་ན་ལྟ་ཡོད་ན་ཁྱོད་ཚོ་ཧ་གོ་རུ་པ་གོམ་པ་ཡོད་ཤ་ར་བ་གོམ་པ་ཡོད། འོ་འདི་བྱས་ཡོད་རེད། ཨ་ནི་གཞན་པ་དེ་འགྲོ་འདི་རྒྱ་ཁང་པ་ཕ་གི་ལ་ཡོད་རྙིང་པ་སི་ལེཊ་ཁང་པ་སྟོག་ཐོག་ག་སི་ལེཊ་རྡོ་ག་ལེབ་ལེབ་ཁང་པ་ཡོད་རྙིང་པར། གཞན་པ་ཕྱིས་སུ་སོགས་བཟོས་དོ། འདུག་བྱས་ནས་ཚང་མ་འདི་ག་རེ་གི་སྟོང་པ་ནས་ཁོ་ནི་ལྷག་མ་ས་དོ་སྣང་བྱུང་མ་ཀུ་ཤུ་སྟོང་པ་ད་མ་རེད་ཤི། ཡ་ལ་སོ་ནི། འདུག་སྟེ་གི་དེ་གི། ས་ཆ་སྐྱིད་པོ་སི་མོ། འདི། བུན་དར་གཞིས་ཆགས། དཔེ་ཡག་པོ་གཞིས་ཆགས། ད་ནང་རྗེས་ལ་གཞིས་ཆགས་བཟོས་བ་ནས་སྡེ་བ་ལ་ཁང་པ་ཨེག་སི་ཊ་བཟོས་ན་ཡང་གཞིས་ཆགས་ཆགས་ཀྱི་རེད་ད་ཆགས་ཡ་ད་མ་རེད། ཐང་འདི་འདི་གི་ཝེསྟ་མ་བྱས་བྱས་རེད་བཙན་ཐང་ཕལ་ཆེར་ང་བསམ་གྱི་མི་འདུག་ར། སྡེ་བ་གཙོ་མོ་དེ་བརྩི་གི་བསམ་གྱི་མི་འདུག་ཡིན་ནའི་རྗེས་ལ་ད་ཡང་ད་ལྟ་མི་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཡོད་ར། དེ་གི་ལ་ཁང་པ་མེད་པ་དེ་གི་ཡང་ཅིག་སྡེ་བ་ལ་ཁང་པ་རེ་བིལ་ཌིང་ཝེ་ལོབ་ཅིག་བཟོས་བ་ཡིན་ན་མི་བདེ། འདི་འགྲོ་ཁང་པ་བཟོས་བ་ན་གྲོང་པ་གྲོང་པ་འདུག་ཕྱིན་ཡང་དེ་ལ་གཞིས་ཆགས་ཅིག་སོབ་སོབ་ཆགས་ཀྱི་རེད་ད། རེད་མ་རེད། དངོས་གནས་ལས་ཕུཊ་བོལ་གྷ་རའུན་ཌི་དེ་ཙམ་དེ་བེད་སྤྱོད་བྱེད་ཀྱི་ཡོད་འགྲོ་མི་འདུག་ངས་འདི་ལྟར་འདི་ད་བ་སི་ཀེ་རང་ད་གཡུག་ཤི། ད་བ་སི་ཀེ་རྩེད་མོ་རྩེ་རྩེ་སྟངས་ཤིག་ད་གོ་ར། ཡིན་ནའི་ཕུཊ་བོལ་ད་ང་དེ་གྷ་རའུན་ཌི་ཆོ་མེད་ཀྱི་རུ་མཐོང་ཟེར་དེ་ལ། དེ་ལ་སྤྱི་བཏང་གི་དེ་དངོས་གནས་གསུམ། ད་ལྟ་ཁང་པ་རྒྱག་པ་ན་ཡང་། དེ་ད་ཨེ་ཀར་ག་ཚོད་ད་དེ་ག་ན་དེ་ན་ཁང་པ་ག་ཚོད་ཞིག་རེད། དེ་ན་ཁང་པ་ཅིག་རྒྱག་པ་ན་ཡང་། གཞིས་ཆགས་ཤིག་ཡང་ནང་ལོགས་ལ་ཁང་པ་དཀའ་ངལ་འཕྲད་བསྡད་པ་དེ་གས་ཡང་སྡེ་བ་ལ་ཁང་པ་རག་གི་རེད་བ། མ་རེད། ག་འདྲ་འདྲ་བྱས་ཤིག་གཞན་པ་དེ་བ་ལ་ཁང་པ་ཡོང་བཟོས་ཤིག་དེ་ང་མཐོང་མ་ཤེས་ཡོད། དེ་མང་པོ་ཤུལ་དུ་ཁང་པ་ཡོད་རྒྱབ་ལོགས་རྒྱ་གར་ཁོ་རང་ཚོ། ཡ་ཡ་ཆོག་རུང་ང་དེ་འདྲ་བསམ་བློ་གྷ་རའུན་ཌི་ཕུཊ་བོལ་གྷ་རའུན་ཌི་ནང་ལ་མི་འདེ་ཁང་པ་རྒྱག་པ་ན་མི་འདེ་དངོས་གནས་སུམ་ད་ལྟ་མི་ཡིན་ཁང་པ་མེད་པ་དཀའ་ངལ་འཕྲད་ཡོད་རེད་མང་པོ། དུ་ཟེར་ད་ཐག་རིང་པོ་ཞེ་དྲག་མེད་པ་ཞིག་སྡེ་བ་གཡས་གཡོན་གྱི། དྷ་རམ་ས་ལ། ཨ་ནི་བིར་ཕྱོགས་ལ་ཡོད་བ། ཨ་ནི་ཅོན་ཏ་ར། འདི་མ་ན་ལི། ཀུ་ལུ། ད་ལྟ་ས་ཆ་འདི་པ་རུ་དེ་བ་ལ་ཡོད་བ། ད་ཁང་པ་མ་རག་པ་ད་དཀའ་ངལ་དེ་འདྲ་ཡོད་རེད། ད་ཁང་པ་ཡི་དཀའ་ངལ་འཕྲད་བསྡད་པ་ཡོད་པ་རེད། ཡོད་ད་ཡོད་ད། འོང་འདི་སྐད་ལ་མི་འདི། འདི་ཕུཊ་བོལ་གྷ་རའུན་ཌི་ནང་ལོགས་ལ་ཆོག་རིན་པོ། ཁང་པ་རྒྱག་ན་དཔེ་ཡག་པོ་ཟེར་འདི་ནང་རེད་བ། ད་འདི་རྩེད་ཐང་འདི་ད་ཝེ་སི་ཊི་རེད། ངས་ཧ་གོ་ར། འདི་བེད་སྤྱོད་གོ་ར་ཡོད་མ་རེད། ད་བྱེད་ཀྱི་མ་རེད་ར། ངེད་ཀྱི་སེམས་པ་ན་རེད་བསམ་གི་འདུག་ཡིན་ནའི་ད་ནོར་བ་ན་དགོངས་དག་ར། ཆོག་རིན་པོ་ཞབས་པ་དེ་ལ་ད་དངོས་གནས་སུ་བིལ་ཌིང་བསླངས་བ་ནམ་དེ་གཞིས་ཆགས་འདི་ནང་ལོགས་ལ་མི་དེ་ཡང་གྲོང་པ་མང་པོ་ཞིག་ཤོང་གི་རེད་བ། དཀའ་ངལ་འཕྲད་དོ་དེ་གའི་དཀའ་ངལ་ཁ་ཤས་སེལ་རབས་ཆགས་རོགས། དེ་ཕྱིན། དེ་ཧོལ་དེ་ད་ཁོ་ཚོ་ལག་ད་ཡར་ལ་ཆོག་རུ་མོ། ཧོལ་ནང་ལོགས་དེ་ག་རེ་ཕང་ཤན་ཚུགས་ན་རེ་ག་རེ་ཚུགས་ན་ཧོལ་ཡོད་ཡག་པོ། ཡ་ད་སྐད་ཆ་མང་པོ་འགྲོ་ཤེས་ད་ཡ། ད་དེ་འདི་ནི་ཡ་ཁ་ཐུག་འདི་ནི་ཡ་ཐོན་གི་རོ། དེ་ནི་མ་ཚུར་ཚུར་ལེན་ན་བུན་དར་གཞིས་ཆགས་ནང་ལི་རོ། དེ་ནི་ཡ་ཁ་ཐུག་ཡ་གང་འགྲོ་ཨེར་པོར་གི་ལམ་ཁ་ཤས། འདི་ནི་ཡ་ཁ་ཐུག་འགྲོ་ན་བུན་དར་གཞིས་ཆགས་ཀྱི་ཡ་ག་ལ་འདི་ལི་གི་རེད་ག་རེ། བུན་དར་ཁོ་ར་གི་མི་དེ་བ་ཛར་ད་འདི་ལི་རེད་རོ། ཨ་ནི་འོ་འདི་ལ་ཡམ་དེ་ཏ་ར་ག་རེ་ཞིག་ལ་གོམ་པ་བྱེད་ར་ད། རྙིང་པར་ད་གོམ་པ་ཡ་འདི་ནི་གང་ལ་འཛུལ་འགྲོ་རེད། བུན་དར་བ་སི་ཊོབ་ལ་ན་ག་ར་བར་ཅིག་ཅོག་འོ་འདི་རྒྱབ་ལོགས་སུ་ཡོད་བསམ། རྗེས་ལ་ངས་འོ་འདི་བརྙན་ཐུང་ངས་བཟོ་རོ། རྗེས་ལ་ན་སང་ཉིན་ཟེར་བ་ལྟ་འོ་ད་ངས་འོ་འདི་ཡང་གོམ་པ་ཡོད་རྙིང་པར། ཏ་ར། ཏ་ར་བུ་དིས་མོ་ན་སི་ཊི་རི་ཁར་གཅིག་ལས་ཀ་དང་མིང་ཡོད། ང་ཅེ་ཐེངས་མ་གཅིག་འགྲོ་མྱོང་ཡོད། ད་དྲན་པ་སུ་ཡོང་དེ། ད་ལྟ་རྗེས་ལ་ངས་སང་ཉིན་ལྟ་འོ་ར་འགྲོ་བ་ན་ངས་ཁྱོད་ཚོའི་ལམ་དེ་ཡིན་གཅིག་མིན་གཉིས་སྟོན་འོ་དེ་གོམ་པ་དེ་ཡང་མང་ཆེ་ཧ་གོ་གི་མི་རེད་ཡ། ཡང་གོམ་པ་བྱེད་ས་ཕ་གི་ལ་ཅིག་ཡོད་ར། ལགས་སོ། ད་འདུག་སེ་ག་འདྲའི་སྐྱིད་པོ་འདུག་ས་ཆ་ཁུ་སིམ་མོ་མ་རེད། ཡ་ཡ་ད་དེ་ནི་ད་ལྟ་ང་རོགས་པ་ཁ་ཤས་ལ་ནི་རོགས་པ་གཉིས་ཡོད། ཨ་ནི་གང་ད་ལྟ་ཡང་ཀེ་ཧྥེ་ལ་སྒུག་བསྡད་ཡོད་ར། ད་ང་འོང་དེ་ཐོན་འགྲོ་བ་ད་ལྟ་ག་ལེ་ག་ལེ་ཕྱིན་ནས། ཨ་ནི་ཇ་ལ་ན་ག་ལ་ཀོ་ཧྥི་ཞིག་བཏུང་ད་མ་རེད། བྷི་ལེག་ཀོ་ཧྥི་ད་བཏུང་མ་རེད། ཁ་ཅིག་ལ་ན་བྷི་ལེག་ཀོ་ཧྥི་ད་ཝོག་ཨའུཊ་མ་ཕྱིན་ངས་བཏུང་ཡ་ར། ད་ཝོག་ཨའུཊ་ཕྱིན་ས་ད་ཁོ་ར་དགོང་དག་ཡི་ལ་ནི་ད་དུས་དུས་གསུམ་པ་ཡང་ཁེ་པི་ཆི་ནོ་ཡ་ཨེགས་ཁ་རེ་མང་པོ་ཞིག་འདུག་ཡ། མིང་ད་ཕྲན་བུ་ཞིག་ལྟ་འོ་ད་གར་བཏུང་འོ་ད་མ་རེད། ལགས་སོ། ཡོ་གའི་སི་དེ་བུན་དར་གྱི་བྷ་སི་ཊོབ་བྷ་སི་ཊེ་ཤན་ཝ་ལ་ཡོད། ད་ལྟ་དེ་ལ་གོམ་པ་ངས་གཅིག་ལ་ས་ཏ་ར་དེ་ས་རེད་བསམ། དེ་ངས་སང་ཉིན་འགྲོ་གཏོང་ལོ། འོ་དེ་ད་ཏ་ར་ཊེམ་པལ་དེ་གང་ལ་ཡོད་ར། ད་ལྟ་མང་ཆེ་ཧ་གོ་གི་ཡོད་མ་རེད། ད་ངས་དེ་བུན་དར་བ་ཛར་དོ་དེ་ལམ་ཁ་དེ་གང་ལ་ཡོད་རེད། ད་ངས་དེ་སང་ཉིན་སྟོན་གོ། ཡ་ད་དེ་ད་ལྟ་ངེད་ཀྱི་རོགས་པ་ད་ན། ཡ་ལགས་སོ། ནི་ང་བུན་དར་ནི་ང་ཡ་ཡོང་དེ་རེད། ཀེ་ཧྥེ་ན་འགྲོ་ཡོད་ར། ཨ་ནི་རོགས་པ་རེ་སྒུག་དེ་ཤི་ར། ཨ་ནི་ཀོ་ཧྥི་བཙོང་ཁོང་སུབ་བཙོང་ས། ལགས་སོ། ཨ་ནི་བརྙན་ཐུང་དེ་ག་རང་ཡིན་ར། ཨ་ནི་ཁོ་རང་ཚོ་ཨ་ནི་དཔེ་དེ་ཀེམ་ར་ཀོ་ཅིས་ལ་འོར་ཁ་པའི་ཀེམ་ར་འགྲམ་ལ་གདོང་པ་སྟོན་གི་མེད་ལ་ཟེར་ད་ངོ་ཚ་ཆེ་ར། ཨ་ནི་ཕྱིན་སྟོན་མེད་ར། དགོངས་དག་ལ་ཡ་ར། ལགས་སོ། ཨ་ནི་ཀེ་ཧྥེ་དཔེ་ཡག་པོ་འདུག་མེ་བཏང་ཤི་འདུག་ར། ད་འདུར་བཏང་དཔེ་ཚ་བོ་བཟོ་ཤི་ར། དཔེ་ཚ་བོ་བཟོ་ཤི་ར། ཨ་ནི་སང་ཉིན་གྱི་བརྙན་ཐུང་ན་མགྱོགས་པོ་བྱེད་རོགས། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་དགའ་རྟགས་དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཨ་ནི་སབ་སི་ཀ་རའིབ་བྱས་ནས་སབ་སི་ཀ་རའིབ་དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ལགས་སོ། ཨ་སང་ཉིན་མཇལ།